གཞི་ལམ་འབྲས་གསུམ་གྱི་རྣམ་གཞག་ཆ་ཚང་ཅིག་ཡོད་ཀྱི་ཡོད་ཀྱི་ཅིག་ལ། མཚན་ཉིད་ཚང་བ་མདོ་སྔགས་ཡོངས་རྫོགས་ཡོད་ཀྱི་ཡོད་ཀྱི་ཅིག་ལ། རྒྱ་གར་སངས་རྒྱས་ཤཱཀྱ་ཐུབ་པའི་གི་བསྟན་པ་ལ་ཕར། བོད་ཀྱི་ཆོས་རྒྱལ་ཡུམ་རྣམ་གསུམ་ཆོས་རྒྱལ་གོང་མ་ཚོ་གིས་མར་གཏུག་དགོས་ཡ་དེ་རྒྱུ་མཚན་ག་པར་ཐུག་གི་ཡོད་རེད། ཚོས་བོན་པོ་གི་ལུགས་ལ་སྟོན་པ་རབས་བརྒྱད་ཙམ་བཤད་ཀྱི་རེད། རབས་དགུ་ཙམ་བཤད་ཀྱི་རེད་བ། ཨ་ནི་ཡང་མཚམས་མཚམས་སྟོན་པ་གསུམ་ཙམ་བཤད་ཀྱི་རེད། འདས་པའི་སྟོན་པ་སྟོབས་རྒྱལ་ཡན་ཆད། ད་ལྟའི་སྟོན་པ་ཤེས་རབ་མོ། མ་འོངས་པའི་སྟོན་པ་ཐོགས་པ་མེད་འགྲོ། དེ་འདྲ་ཚོ་བཤད་སྲོལ་ཡོད་རེད། ཡིན་ན་ད་ལྟ་དེ་སྟོན་པ་ཤཱཀྱ་ཐུབ་པ་དེ་ཡང་བོན་པོ་གི་གཞུང་ནང་ལོགས་ལ་འབྲེལ་བ་ཡོད་པ་ཞིག་མཚམས་མཚམས་ལ་ཆགས་བསྡད་ཀྱི་འདུག་དེ་གསལ་པོ་རང་དེ་ཚིག་ཇི་མ་ཇི་བཞིན་ངེས་མ་སོང་། དེ་འབྲེལ་བ་ཡོད་པ་ཆགས་བསྡད་ཀྱི་འདུག་ཟེར། འདས་པའི་སྟོན་པ་དང་ད་ལྟ་བའི་སྟོན་པ་མ་འོངས་པའི་སྟོན་པ་གསུམ་གསུང་གི་འདུག་བ། དེ་གསུང་ཡིན་དེ་འདས་པའི་སྟོན་པ་དེ་ད་སངས་རྒྱས་འོད་སྲུང་དང་འཁོར་བ་འཇིག་དང་ཁོ་རང་ཚོའི་བུ་སྟོན་ཤེས་རབ་སེང་གེ་གི་ཨ་ནི་གདུང་ཚབ་ཟེར་ན་འདྲ་དེའི་སྤྲུལ་པ་ཡིན་པ་དང་། ད་ལྟ་བ་དེ་ཤཱཀྱ་ཐུབ་པ་དེ་ཨ་ནི་ཁོང་གི་སྤྲུལ་པ་ཡིན་པ་དང་། མ་འོངས་པ་རྗེ་བཙུན་བྱམས་པ་མགོན་པོ་ལ་སོགས་པའི་ད་སངས་རྒྱས་1002་ནང་ནས་མང་པོ་ཅིག་ཕལ་ཆེར་ལྷག་བསྡད་ཡོད་རེད། དེ་ཚོ་གང་ག་དེ་བུ་སྟོན་ཤེས་རབ་སེང་གེ་གི་སྤྲུལ་པ་ཡིན་པ་གསུང་གི་རེད་པས། ད་དེ་སྤྱིར་བཏང་ད་ལྟ་སངས་རྒྱས་འོད་སྲུང་དང་དེ་ཚོ་དེ་སྤྲུལ་པ་ཡིན་པ་འདྲ་བོ་རེད། དེ་འདྲ་ཅིག་གོ་མ་སོང་། དེ་ཡིན་ན་ཡང་ད་ལྟ་དེ་སྟོན་པ་ཤཱཀྱ་ཐུབ་པ་དེ་ག་རེ་སོང་རེད། རྒྱལ་པོ་ཤཱཀྱའི་སྲས་ཟེར། ལྷ་བུ་དམ་པ་ཏོག་དཀར་ཟེར། དེ་འདྲ་ཅིག་འབྲེལ་བ་ཡོད་ས་ཅིག་སོང་རེད། ལ། བདེན་པ་གཉིས་ཀྱི་དེ་ནས་ཉམས་སུ་ལེན་སྟངས་ལ་དེ་ནས་བདེན་གཉིས་ཟུང་འབྲེལ་གྱི་ཐོག་ནས་ཉམས་སུ་ལེན་སྟངས་གཅིག་དང་། དེ་ནས་ཀུན་རྫོབ་བདེན་པའི་ཀུན་རྫོབ་ཀྱི་ངོས་ནས་དེ་ནས་ཉམས་སུ་ལེན་སྟངས་གཅིག་དེ་ནས་དོན་དམ་གྱི་ངོས་ནས་ཉམས་སུ་ལེན་སྟངས་ཟེར། ད་སྡེ་ཚན་གསུམ་གྱི་སྒོ་ནས་ཉམས་སུ་ལེན་སྟངས་ཕྱེ་གི་འདུག་བ་ལ། ད་དེ་གཙོ་བོ་ཞུ་དགོས་ཡ་རྒྱུ་མཚན་དེ་གང་ཡིན་ཟེར་ན། ད་ལྟ་དེ་གི་ཐོག་ནས་ག་རེ་ཟེར་ན་བཤད་མཁན་མཁས་པ་མང་པོ་ཞེ་པོ་ཅིག་བྱོན་ཡོད་རེད། ཡིན་པ་ཡིན་ན་ཉམས་སུ་བླང་ལེན་གྱི་ཐོག་ནས་དེ་ནས་དེ་འདྲ་ད་སྒོམ་ཉམས་ལེན་གྱི་ཐོག་ནས་མཁས་པ་ཞེ་པོ་དཀོན་པོ་རེད་འདུག་བ་ལ། དེ་ཡིན་ཙང་ད་དེ་འདྲ་བའི་དོན་དམ་ཀུན་རྫོབ་བདེན་པ་དང་དོན་དམ་བདེན་པ་གཉིས་ཅིག་ཅར་གྱི་ཐོག་ནས་ཉམས་སུ་བླང་སྟངས་ཡོད་དམ་མེད། དྲི་བ་དེ་ཡིན་དང་པོ། དེ་ནས་གལ་སྲིད་དེ་མེད་པ་ཡིན་ན་ཨ་ནེ་ལགས་ཡིན་པའི་ཆ་ཨ་ནེ་ལགས་ཁྱེད་འདྲ་ཡིན་ན་དེ་ནས་ཀུན་རྫོབ་བདེན་པ་དང་དོན་དམ་བདེན་པ་ཉམས་སུ་བླང་གི་ཡོད་དམ་མེད། ཡོད་པ་ཡིན་ན་ཉམས་སུ་ག་འདྲས་ཅིག་བླང་གི་ཡོད། ལྷག་བསམ་དང་དྲང་བདེན་དེ་ནས་གདེང་ཚོད་ཐོག་ནས་ལན་ཅིག་གནང་རོགས་ཅིག་ཞུ་ཡ་ཡིན། ལགས་སོ། དེ་ངས་ད་གིན་གོང་ནས་ཞུས་པ་ནང་བཞིན་རེད། ང་ད་ལྟ་ག་ས་འདས་པའི་ལོ་ཁ་ཤས་ཀྱི་རིང་ལ་ཤོག་ངོས་ལ་ཕར་བལྟས་ནས་ནི་ཅིག་དུས་ཚོད་གཏོང་ཡ་ཅིག་རེད་མ་གཏོགས་ཚུར་ཉམས་སུ་ལེན་ནས་ནི་དུས་ཚོད་གཏོང་ཡ་རྒྱུན་རིང་པོ་ཟེར་ག་རེ་ཟེར་ན་བྱུང་མ་སོང་། དེ་འདྲ་ཡིན་དུས་ཨ་ནི་ཏིས་ཏིས་ང་རང་གིས་སྒོམ་ཉམས་ལེན་བྱེད་མྱོང་ཡོད་རེད་བ། ཡིན་ན་ད་ཀུན་རྫོབ་ཉམས་སུ་ལེན། དེ་རིང་ངས་ཀུན་རྫོབ་ཉམས་སུ་ལེན། སང་ཉིན་དོན་དམ་ཉམས་སུ་ལེན་ཟེར་དེ་འདྲ་ཡོད་མ་རེད། གང་ལྟར་མ་ག་རེ་ཟེར་ན་ཉམས་ལེན་བྱེད་ཡོང་དུས་ཁོ་སྣང་བའི་གི་ད་ལྟ་དོན་དམ་དང་ཀུན་རྫོབ་ལབ་ཡ་དེ་སྣང་བའི་གི་ཆགས་སྟངས་ཀྱི་ཁ་ནས་བཤད་དགོས་རེད་མ་གཏོགས། ཉམས་སུ་ལེན་ཡ་དེ་ཨ་ནི་ཅིག་རེས་མོས་ལེན་བསྡད་ཡ་དང་ཁ་ཁ་སོ་སོ་ལེན་བསྡད་ཡ་དེ་འདྲ་ཅིག་ཡོད་མ་རེད། ཡིན་ན་ད་ལྟ་དེ་ངས་ཀུན་རྫོབ་ཉམས་སུ་ལེན་སྟངས་དང་དོན་དམ་ཉམས་སུ་ལེན་སྟངས་ཚོ་མར་བཤད་ཡོང་དུས་ཙམ་པ་ལ་ཐ་སྙད་ཀྱི་ཁ་ནས་ནི་ཁོ་རང་གི་ཀུན་རྫོབ་དེ་དེ་འདྲ་ཅིག་རེད། ཨ་ནི་དོན་དམ་དེ་འདི་རྩ་བའི་གི་ཨ་ནི་ག་རེ་ཟེར་ན་ལྟ་བ་དེ་དེ་འདྲ་ཅིག་མར་ཐུག་གི་ཡོད་རེད་ཟེར། དེ་གི་ཚིག་གི་ཐ་སྙད་དེ་ཁ་ནས་བཤད་དགོས་རེད། དངོས་གནས་ཉམས་ལེན་བྱེད་ཡོང་དུས་ཨ་ནི་ཐ་སྙད་དང་མཚོན་བྱ་དང་མཚན་ཉིད་ཟེར་དེ་འདྲ་ཡོད་མ་རེད། དུས་རབས་བརྒྱད་པའི་ནང་ལོགས་ལ། ཨ་ནི་ལོ་ཙཱ་བ་བཻ་རོ་ཙ་ནས་བོད་སྐད་དུ་ཚུར་བསྒྱུར་བ་རེད། ཨ་ནི་དེའི་རྗེས་ལ་དེ་ནས་ཁྲི་སྲོང་ལྡེ་བཙན་གྱིས་ད་བོན་གྱི་བསྟན་པ་དེ་དེ་མར་ནུབ་པ་རེད་ཟེར། འོ་དེ་འདྲའི་ཅིག་གསལ་པོ་འདུག་བ། དེ་ཡིན་ཙང་ཨ་ནི་བོད་སྐད་དུ་བསྒྱུར་མཁན་གྱི་ལོ་ཙཱ་བ་བཻ་རོ་ཙ་ན་ཟེར་བ་དེ་སམ་བྷོ་མི་བདུན་ནང་གི་ཨ་ནི་བཻ་རོ་ཙ་ན་རེད་པས། དུས་རབས་དང་སྦྱར་ན་ཕལ་ཆེར་སམ་བྷོ་མི་བདུན་ནང་གི་ཨ་ནི་བཻ་རོ་ཙ་ན་ཡིན་པའི་བཟོ་འདྲ་བོ་ཅིག་འདུག་དེ་རེད་པས་ཟེར། ཨ་ནི་གལ་སྲིད་དེ་ཡིན་པ་ཡིན་ན་ཨ་ནི་ཁོང་གིས་བསྒྱུར་བ་དང་ཨ་ནི་ཁྲི་སྲོང་ལྡེ་བཙན་གྱིས་ཡང་དེ་མར་མེད་པ་ག་འདྲས་བཟོས་པ་རེད། གལ་སྲིད་ཨ་ནི་སམ་བྷོ་མི་བདུན་ནང་གི་ལོ་ཙཱ་བ་བཻ་རོ་ཙ་ན་མིན་པ་ཡིན་ན་ཨ་ནི་བཻ་རོ་ཙ་ན་ཟེར་བ་དེ་ཨ་ནི་སུ་རེད། འཁྲུངས་ས་དེ་འཁྲུངས་ཡུལ་དེ་ཚོ་ག་བ་ག་བ་ཡིན་ན། འོ་དེ། ཁོང་གི་བཀའ་དེ་ཨ་ནི་སྤྱིར་བཏང་རྒྱ་གར་གྱི་བོན་སྐོར་ཟེར། ཨ་ནི་བོན་པོའི་གི་དཔེ་ཆ་ལ་རྒྱ་གར་གྱི་བོན་སྐོར་དང་ཞང་ཞུང་གི་བོན་སྐོར་ཟེར་དེ་འདྲ་གཉིས་ཡོད་རེད། ཞང་ཞུང་གི་བོན་སྐོར་ལབ་དུས་ཙམ་པ་ལ་ཞང་ཞུང་ནས་སྐབས་དུ་བོད་ལ་དར་བསྡད་པ་དེ་བྱས། རྒྱ་གར་གྱི་བོན་སྐོར་ལབ་དུས་ཙམ་པ་ལ་ཞང་ཞུང་ནས་རྒྱ་གར་ལ་དར། རྒྱ་གར་ནས་བོད་ལ་དར་བསྡད་པ་རེད་པ། ཐུགས་ཆེ་གཉིས་བཤད་ཀྱི་ཡོད་རེད། ཨ་ནི་རྟེན་འབྲེལ་མེ་ལོང་གི་སྐོར་དེ་རྒྱ་གར་གྱི་བོན་སྐོར་ཅིག་ཞང་ཞུང་གི་ཡོད་ནས་རྒྱ་གར་ལ་དར། རྒྱ་གར་ནས་བོད་དར་བ་ཅིག་རྒྱ་གར་ནས་བོད་ལ་དར་ཡོང་བའི་གནས་སྐབས་དེ་ལ་ཡང་ཨ་ནི་སྐད་རིགས་ཕར་བསྒྱུར་བྱས་ནས་དར་དགོས་ཀྱི་ཡོད་རེད་བ། སྐད་རིགས་ཕར་བསྒྱུར་ནས་དར་ཡོང་དུས་ཙམ་པ་ལ་ཨ་ནི་ལོ་ཆེན་བཻ་རོ་ཙ་ན་ཟེར་དེ་གི་བསྒྱུར་གྱི་རེད་དེ་གསུང་གི་ཡོད་རེད། ལོ་ཆེན་བཻ་རོ་ཙ་ན་ཟེར་ཡ་དེ་ཨ་ནི་ཁྲི་སྲོང་ལྡེ་བཙན་གནས་སྐབས་སུ་བྱུང་དུ་ཡོང་གི་ཁྱེད་རང་གི་དེ་གསུང་དུ་ཡ་ད་རང་རེད་མ་གཏོགས་པའི་གི་ཨ་ནི་ལོ་ཆེན་བཻ་རོ་ཙ་ན་ཟེར་ཡ་དེ་ལས་གཞན་པ་ཅིག་ཡོད་མ་རེད། ལོ་ཆེན་བཻ་རོ་ཙ་ན་ཟེར་ཡ་དེ་ཡང་ངོས་འཛིན་བྱེད་ཡ་དེ་ཨ་ནི་བོན་ཆོས་དབྱེར་མེད་བཻ་རོ་ཙ་ན་ཞེས་ལབ་དུས་ཙམ་པ་ལ་བོན་པོ་དང་བན་དེ་གཉིས་སུ་མེད་པ་གཉིས་མེད་དུ་བལྟ་འདུག་གི་དེ་འདྲ་ཅིག་ཡིན་པ་ངོས་འཛིན་བྱེད་ཀྱི་ཡོད་རེད། ཨ་ནི་ཁོང་གི་བསྒྱུར་བ་དེ་ཡང་དེའི་གི་གཞུག་དེ་ལ་ག་རེ་ཡོད་རེད། དཀའ་བ་སྲོག་ཏུ་བསྡོས་ནས་ག་རེ་ཟེར། བདག་འདྲ་བཻ་རོ་ཙ་ན་ཡིས། དཀའ་བ་སྲོག་ཏུ་བསྡོས་ནས་གཡུང་དྲུང་བོན་ཆེན་བསྒྱུར་ཟེར་ལབ་དུས་ཙམ་པ་ཁོང་གི་དཀའ་ལས་ཞེ་དྲག་བྱུང་བ་ཅིག་ནི་ཨ་ནི་དེ་བསྒྱུར་བ་གསལ་བོ་གསལ་རྐྱང་རེད། བསྒྱུར་མཁན་དེ་ཡང་ཁྱེད་རང་གི་གསུང་དུ་ཡང་ཁྲི་སྲོང་ལྡེ་བཙན་གནས་སྐབས་སུ་བྱུང་བསྡད་པའི་བཻ་རོ་ཙ་ན་ད་རང་ལ་ངོས་འཛིན་བྱེད་དགོས་ཀྱི་ཡོད་རེད་ཟེར་བ་དེ་གཅིག་ཨ་ནི་ལོ་ཆེན་བཻ་རོ་ཙ་ན་གི་བསྒྱུར་བ་ཡིན་ན་ཨ་ནི་ཕྱིས་སུ་ཁྲི་སྲོང་ལྡེ་བཙན་གྱིས་གནོད་དགོས་པའི་རྒྱུ་མཚན་མི་འདུག་ཨ་ཟེར་འགྲོ་དེ་འདྲ་ཅིག་ད་དོགས་པ་ཟ་སྲིད་ཀྱི་རེད་བ། ཡིན་ན་དེ་དོགས་པ་ཟ་དགོས་ཡ་ཡོད་མ་རེད། ཁྲི་སྲོང་ལྡེ་བཙན་ཁོ་རང་ཡིན་པ་ཡིན་ན་ཡང་ཨ་ནི་ཐོག་མར་ བོན་པོའི་གི་ཆོས་ཉམས་ལེན་བྱེད་མཁན། བོན་པོའི་གི་ཨ་ནི་རྫོགས་ཆེན་ཉམས་ལེན་བྱེད་མཁན་འོ་དེ་འདྲ་ཅིག་རེད། ཕྱིས་སུ་ཡང་ཆབ་སྲིད་དང་དགོན་དེ་འདྲའི་མང་པོ་ཅིག་གི་རྐྱེན་གྱིས་ཨ་ནི་བོན་པོའི་ཆོས་དེ་ཉིད་འདོར་དགོས་ཡོད་ཀྱི་གནས་སྟངས་དེ་འདྲ་ཆགས་པ་རེད། འོ་དེ་འདྲ་ཅིག་ས་ཤིང་འདྲ་བོ་ཅིག་དེ་འདྲ་ཅིག་ཞུ་ཡ་ཡིན་རེད་བ། བདེན་པར་འཛིན་པའི་བདེན་འཛིན་དེ། དེ་ཉན་ཐོས་རང་སངས་རྒྱས་ཀྱི་རྒྱུད་ལ་ཡོད་རེད། རོ། ཉན་རང་དགྲ་བཅོམ་པའི་རྒྱུད་ལ་ཡོད་རེད། དེ་སྤངས་ཡོད་མ་རེད། འོ། དེ་ཡིན་ཙང་ཉན་ཐོས་དང་རང་སངས་རྒྱས་དགྲ་བཅོམ་པ་གཉིས་དེ་གའི་ཆ་མེད་གཉིས་པོ་བདེན་པར་འཛིན་པའི་བདེན་འཛིན་དེ་མ་སྤངས་ཡོང་ཙང་དེའི་སྟེང་དུ་ཨ་ནི་སྟོང་ཉིད་ཡང་རྟོགས་ཐུབ་ཀྱི་མ་རེད་ཟེར་ཡ། འོ་དེ་ལ་ང་རང་གི་ད་དོགས་པ་ཟེར་ན་མི་འདུག་ལུང་རིགས་གཉིས་ཀྱི་ཐོག་ནས་གནོད་བྱེད་ཀྱི་གཏོང་ཡ་ཡིན། དེ་ལ་ལན་ཡག་པོ་རྒྱག་རོགས་བྱེད་ཟེར་ནས་ཞུ་ཡ་ཡིན། སངས་རྒྱས་བཅོམ་ལྡན་འདས་ཀྱིས་མདོ་ཡི་ནང་ལ་ག་འདྲ་གསུངས་ཡོད་རེད་ཟེར་དུས་སྐབས་སུ། རྒྱ་མཚོ་ཆེན་པོའི་ཆུ་ཧུབ་གཅིག་འཐུང་བ་ཡིན་ན་དེ་རྒྱ་མཚོ་ཆེན་པོའི་ཆུ་ཡོངས་སུ་རྫོགས་པ་དེ་ལན་ཚྭ་ཅན་དུ་ཤེས་པ་ལྟར། ཆོས་གཅིག་གི་སྟེང་དུ་སྟོང་ཉིད་མངོན་སུམ་དུ་རྟོགས་པ་ཡིན་ན། དེ་གི་ཆོས་ཐམས་ཅད་ཀྱི་སྟེང་དུ་སྟོང་ཉིད་མངོན་སུམ་རྟོགས་ཀྱི་ཡོད་རེད་ཟེར་གསུངས་ཡོད་རེད། དེ་དང་གཅིག་མགོན་པོ་ཀླུ་སྒྲུབ་ཀྱིས་རྩ་བ་ཤེས་རབ་ཀྱི་ནང་ལོགས་ལ་དངོས་པོ་གཅིག་གི་རྟག་པ་གང་། དེ་ནི་ཀུན་གྱི་རྟག་པ་ཤེས། གཅིག་གི་སྟོང་ཉིད་གང་ཡིན་པ། དེ་ནི་ཀུན་གྱི་སྟོང་ཉིད་ཤེས་ཟེར་ཡ་དེ་དང་གཅིག་ཨ་ནི་ཨཱརྱ་དེ་བ་གི་400པ་གི་ནང་ལོགས་ལ། ག་ས་གཅིག་གི་དངོས་གཅིག་དེ་བཞིན་ཉིད་མཐོང་བ། དེ་ཡི་དངོས་ཀུན་དེ་བཞིན་ཉིད་དུ་མཐོང་ཟེར་ཡ་དེ་དང་གསུམ། ལྷག་པར་དུ་ཟླ་བ་གྲགས་པ་གི་འཇུག་པ་རང་འགྲེལ་གྱི་ནང་ལོགས་ལ། དེ་ལྟ་ན་ཉན་ཐོས་དང་རང་སངས་རྒྱས་ཀྱི་ཆོས་ཐམས་ཅད་བདག་མེད་པར་ཡོད་པ་བསྟན་ཏེ་ཟེར་ནས། ད་ལུང་དང་རིགས་པ་གི་སྒྲོམ་དུ་ཆོས་ཐམས་ཅད་ཟེར་ཡ་ཅིག་ཡོད་རེད་བ། ཐམས་ཅད་ཀྱི་ནང་ལོགས་ལ་ཆ་མེད་གཉིས་པོ་དེ་འདུ་དགོས་ཀྱི་རེད་དྲན་གྱི་འདུག་དེ་ཨ་ནི་ལུང་དེ་ཚོ་དང་འགལ་ཡོང་གི་འདུག་ཟེར། ད་རིགས་པ་དེ་ག་རེ་བྱས་པ་ཡིན་ན། བདག་གཞི་ཆ་མེད་གཉིས་པོ་དེ། བདེན་པར་འཛིན་པའི་བདེན་འཛིན་མ་སྤངས་པ་དེ་སྲིད་དུ། དེ་ལ་བཏགས་པའི་བཏགས་ཆོས་གཟུགས་སོགས་ཀྱི་ཕུང་པོ་ཡང་བདེན་པར་འཛིན་པའི་བདེན་འཛིན་སྤོང་མི་ནུས་པ་ཡིན་པར་ཐལ། དཔེར་ན་བདག་གཞི་ཕུང་པོ་ལ་བདེན་པར་འཛིན་པའི་བདེན་འཛིན་མ་སྤངས་པ་དེ་སྲིད་དུ། དེ་ལ་བཏགས་པའི་བཏགས་ཆོས་གང་ཟག་གི་བདག་པོ་གང་ཟག་ལ་བདེན་པར་འཛིན་པའི་བདེན་འཛིན་ཡང་མི་སྤོང་བར་དེ་འདོད་པས་ཟེར་བ། ཇི་སྲིད་ཕུང་པོ་འཛིན་ཡོད་པ་ཞེས་སོགས་ཀྱི་ལུང་དོན་དེ་ལྟར་དུ་མཁན་པོ་རང་ཉིད་ཀྱིས་ཞལ་གྱིས་བཞེས་པའི་ཕྱིར་ཟེར་བ། དེ་འདྲའི་ལུང་རིགས་གཉིས་ཀྱི་གནོད་པ་ཞིག་གཏོང་བ་ཡིན་ན་དེ་ལ་ལན་ག་རེ་རྒྱག་ཟེར་བ་ད་དེ། འོ་ལགས་སོ། ཨ་ནི་དྲི་བ་དང་པོ་དེ། ཅིག་ག་རེ་རེད་འདུག་ཟེར་ན། དབུ་མ་400པ་ནང་ལ་གསུངས་པ་ནང་བཞིན་གྱི། གཅིག་གི་རྟག་པ་གང་ཡིན་པ། དེ་ནི་ཀུན་གྱི་རྟག་པ་ཡིན། གཅིག་གི་སྟོང་ཉིད་གང་ཡིན་པ། དེ་ནི་ཀུན་གྱི་སྟོང་ཉིད་ཟེར་དེ་རེད་བ། དེ་བྱེད་དུས་དེ་ག་རེ། གཅིག་གི་སྟོང་ཉིད་གང་ཡིན་པ། དེ་ནི་ཀུན་གྱི་སྟོང་ཉིད་ཡིན་ཟེར་ཡག་གི་སྟོང་ཉིད་དེ། སྟོང་ཉིད་མེད་དགག་ཙམ་ལ་རྩ་ནས་བཞག་ཡ་མ་རེད། དེ་ག་རེ་ཟེར་ན། དེ་ག་རེ་བཞག་ཡ་རེད་ཟེར་ན། སྟོང་ཉིད་དེ་ག་རེ་བཞག་ཡ་རེད་ཟེར་ན། སྤྲོས་པའི་མཐའ་ཐམས་ཅད་དང་བྲལ་བའི་གི་དོན་གཅིག་པའི་གི་ཆོས་སྟོང་ཉིད་དེ་ལ་བཞག་ཡ་རེད། དེ་གཅིག་གི་སྟོང་ཉིད་གང་ཡིན་པ་དེ་ནི་ཀུན་གྱི་རྟག་པ། གཅིག་གི་རྟག་པ་གང་ཡིན་པ་དེ་ནི་ཀུན་གྱི་རྟག་པ་ཡིན་ཟེར་ཡ་དེ། དཔེར་ན་མཐོང་ལམ་མཉམ་གཞག་ཡེ་ཤེས་ལྟ་བུ་གཅིག་ལ་བསམ་བློ་གཏོང་དགོས་རེད། མཐོང་ལམ་མཉམ་གཞག་ཡེ་ཤེས་ལྟ་བུ་གཅིག་གིས་གཞི་བུམ་པའི་སྟེང་གི་སྤྲོས་པའི་མཐའ་ཐམས་ཅད་དང་བྲལ་བ་རྟོགས་ཡོད་ན། གཞི་ཀ་བ་གང་ཟག་ཆོས་ཐམས་ཅད་ཀྱི་སྟེང་དུ་ལ་ཨ་ནི་སྤྲོས་པའི་མཐའ་ཐམས་ཅད་དང་བྲལ་བ་རྟོགས་ཀྱི་རེད། དེ་གི་དཔེ་ལ་ག་རེ་བཞག་རེད་ཟེར་ན། 400པའི་གི་འགྲེལ་ཆེན་གྱི་ནང་ལོགས་ལ། རྒྱ་མཚོ་དེ་ཚྭ་ཆུ་ཡིན་དང་མ་ཡིན་དེ་རྒྱ་མཚོ་ཧུབ་གང་བཏུངས་པ་ཡིན་ན་རྒྱ་མཚོ་དེ་ཨ་ནི་ཚྭ་ཆུ་ཡིན་པ་ཧ་གོ་འགྲོ་གི་རེད། དཔེ་དེ་ནང་བཞིན་གྱི་མཐོང་ལམ་མཉམ་གཞག་ཡེ་ཤེས་ལྟ་བུ་གཅིག་ལ་བཞག་ཡ་རེད་མ་གཏོགས་པའི་གི་སྟོང་ཉིད་ཡོད་ཚད་ལ་རྩ་ནས་བཞག་ཡ་མ་རེད། དཔེར་ན་ཉན་རང་དགྲ་བཅོམ་པ་གི་གཞི་བུམ་པ་གི་སྟེང་དུ་ལ་སྟོང་ཉིད་རྟོགས་པ་ཙམ་གྱིས་གི་གཞི་ཕྲ་བའི་གི་སྟེང་དུ་ལ་སྟོང་ཉིད་རྟོགས་དགོས་ཀྱི་མ་རེད། རིགས་པ་དེ་ཙམ་འགྲོ་གི་མ་རེད་ཟེར་ཏེ། དྲི་བ་དང་པོ་དེ་ཡིན་ད། དྲི་བ་གཉིས་པ་དེ་ག་རེ་སྐོར་ལ། ལགས་སོ། ཨ་ནི་ད་དྲི་བ་གཉིས་པ་ཡིན་ད། དྲི་བ་ གསལ་བོ་རང་ཆགས་མ་སོང་། ལགས་སོ། དེ་གསལ་བོ་ཆགས་མ་སོང་། དྲི་བ་དཔེ་མང་པོ་འདུག་ད་ཡང་གོ་སྐབས་ རིགས་པ་དེ་རེད་བ། རིགས་པ་དེ་ལ་ལན་ཅིག་རྒྱག་ཆོག་ད་རེད་བ། དྲི་བ་བཏང་ས་དེ་གསལ་བོ་ཆགས་རོགས་བྱས་ན་དཔེ་ཡག་པོ་འདུག་ག་རེ་ཟེར་ན་བདག་གཞི་མི་གཉིས་པོ་དེ་བདེན་པར་འཛིན་པའི་བདེན་འཛིན་མ་སྤངས་པར་དེ་སྲིད་དུ། དེ་ལ་བཏགས་པའི་བཏགས་ཆོས་ཕུང་སོགས་ཀྱི་ཆོས་བདེན་པར་འཛིན་པའི་བདེན་འཛིན་སྤོང་མི་ནུས་པར་ཐལ་ཟེར། བདག་གཞི་ཕུང་སོགས་བདེན་པར་འཛིན་པའི་བདེན་འཛིན་མ་སྤངས་པར། དེ་ལ་བཏགས་པའི་བཏགས་ཆོས་གང་ཟག་བདེན་པར་འཛིན་པའི་བདེན་འཛིན་མ་སྤངས་པར་ཁྱོད་རང་གི་ཞལ་གྱིས་བཞེས་པའི་ཕྱིར། འོ་ལགས་སོ། འོ་དེར། དེ་རེད་ད། གང་ཟག་གི་བདག་གཞི་དེ་ཕུང་པོའི་གི་ཚོགས་པ་དང་ཕུང་པོའི་གི་རྒྱུན་ལ་བཞག་རེད་མ་གཏོགས་པའི་གི་བདག་གཞི་རྩོམ་གཞི། རྩོམ་གཞི་དང་བདག་གཞི་ནི་ངེས་པར་ཕྱེ་བ་ཕྱེ་དགོས། གཟུང་བ་རྡུལ་ཕྲན་ཆ་མེད་དང་ཤེས་པ་སྐད་ཅིག་ཆ་མེད་གཉིས་པོ་དེ་རྩོམ་གཞི་རེད་མ་གཏོགས་བདག་གཞི་རྩ་ནས་མ་རེད་ད། གལ་སྲིད་བདག་གཞི་ཡིན་ན་ཁྱོད་རང་ཟེར་ཡ་སྐྱོན་ཏག་ཏག་སླེབས་ཀྱི་རེད། དེ་བྱེད་དུས་སྐབས་སུ་དེ་འདྲ་བའི་གི་རྩོམ་གཞི་དེ་གཟུང་བ་རྡུལ་ཕྲན་ཆ་མེད་དང་ཤེས་པ་སྐད་ཅིག་ཆ་མེད་གཉིས་པོ་དེ་གང་ཟག་གི་རྩོམ་གཞི་རེད་མ་གཏོགས་པའི་གི་ག་རེ་གོ་དེ་དེ་རེད། རྩོམ་གཞི་མ་རེད་ད། ཕུང་པོ་གི་རྩོམ་གཞི་རེད། ལགས་སོ། མཁན་པོ་ བུམ་པ་གི་ཆ་ཤས་སུ་གྱུར་པའི་རེད་བ། བདག་གཞི་རྩ་ནས་མ་རེད། བུམ་པ་ཆ་ཤས་ཀྱི་རྡུལ་ཕྲན་བུམ་པ་གི་བདག་གཞི་མ་རེད། བདག་གཞི་རྩ་ནས་མ་རེད། བདག་གཞི་མ་རེད་པས། བདག་གཞི་མ་རེད། དེ་རྩོམ་གཞི་རེད། རྩོམ་གཞི། བུམ་པ་གི་བདག་གཞི་ག་རེ་རྒྱག་བུམ་པའི་གི་ བུམ་པའི་བདག་གཞི། བུམ་པའི་བདག་གཞི་དེ་ཨ་ནི་ད་ལྟ་བུམ་པའི་ཚོགས་པ་དེ་རང་རྒྱག་ཚོགས་པ་དེ། ལགས་སོ། ཚོགས་པ་དེ་རང་རྒྱག་རེད་མ་གཏོགས་པའི་གི་ཆུ་བཞག་ཡ་མ་རེད། ལྟོ་བ་བཞག་ཡ་མ་རེད། རྩ་ནས་བཞག་ཡ་མ་རེད། ལགས་སོ་ལགས་སོ། ད་དྲི་བ་གཉིས་པ་དེ་འདི་ཡིན་ད། གང་ཟག་གི་བདག་གཞི་དེའང་གང་ཟག་གི་ འཇམ་དབྱངས་འོད་ཟེར། ཕུང་པོ་ལྔ་ཚོགས་པའི་ཚོགས་པ་དེ་བཞག་ཡ་རེད། སྤྱོད་པ་གཅིག་རྐྱང་རེད། གཟིགས་མཁན་རྣམ་པ་གཉིས་འདུག་ཨ། ད་གཟིགས་མཁན་རྣམ་པ་གཉིས་པོ་དེ་ཨ་ནི་བདེན་བཞི་གཞན་སྣང་འབའ་ཞིག་ལ་འཇོག་གི་རེད་མ་གཏོགས་ཨ་ནི་སངས་རྒྱས་རང་སྣང་ལ་འཇོག་གི་མ་རེད། ད་ག་ཚོད་དེ་འདྲ་གསུང་གི་འདུག་ཨ། དེ་ཡིན་ཙང་བདེན་བཞི་གཞན་སྣང་ལ་འཇོག་པ་ཡིན་ན་དེ་འདྲ་བའི་གདུལ་བྱ་དེ་ལ་སྣང་བསྡད་ཡོད་གི་གཟིགས་མཁན་རྣམ་པ་གཉིས་པོ་དེ། ཨ་ནི་བདེན་བཞི་གི་རྒྱུད་ལ་མར་ཡོད་བསྡད་ཡོད་རེད་པས། སངས་རྒྱས་ཀྱི་རྒྱུད་ལ་ཡར་དུ་ཡོད་བསྡད་ཡོད་རེད། གལ་སྲིད་བདེན་བཞི་གི་རྒྱུད་ལ་མར་ཡོད་བསྡད་ཡོད་ཡིན་ན་སྔ་རོལ་སློབ་པ་རྣམས་ཀྱི་གནས་སྐབས་སུ་ཨ་ནི་བསོད་ནམས་ཀྱི་ཚོགས་ གྲངས་མེད་པ་ཅིག་བསགས་ནས་ཚོགས་རྫོགས་པའི་གི་འབྲས་བུ་དེ་ཨ་ནི་བདེན་བཞིའི་རྒྱུད་ལ་མ་ག་འདྲ་ཞིག་སྨིན་གི་རེད། གཞན་གྱིས་བསགས་ལ་གཞན་གྱིས་བསགས་པ་ཐལ་འགྲོ་བ་འདུག་བ། ད་དེ་ཡིན་ཙང་དེའི་ཐོག་ལ་ཨ་ནི་རྒན་རྣམ་པ་གསུམ་གྱིས་གསལ་བཤད་ཅིག་གནང་རོགས་བྱེད། འོ་ལགས་སོ། ད་ལྟ་དེ་སངས་རྒྱས་རང་སྣང་དང་གཞན་སྣང་ཟེར་ཡ་ཅིག་འདུག་བ་ལ། སངས་རྒྱས་རང་སྣང་ཟེར་ཡ་དེ་དབུ་མ་འཇུག་པ་གི་ནང་ལོགས་ལ་གང་ཚེ་སྐྱེ་མེད་དེ་ཉིད་ཡིན་ཞིང་བློ་ཡང་བྱེ་བ་དང་འདྲ་བ་ཟེར་ཡ་དེ། ཆོས་ཉིད་འབའ་ཞིག་ཡུལ་དུ་བྱེད་པའི་སྐབས་ཀྱི་ཡོད་རུང་དེ་ལྡོག་ཆ་ནས་ཟེར་ད། ཆོས་ཉིད་འབའ་ཞིག་བྱེད་པའི་གི་ཨེ་ནི་སྐབས་ཀྱི་བསམ་བཏང་པ་ཡིན་ན་ཡུལ་དེ་ཡང་ཨེ་ནི་གང་ཚེ་སྐྱེ་མེད་དེ་ཉིད་ཀྱི་ཚད་དེ་རེད། རང་སྣང་ཟེར་ན་ཆོས་ཉིད་འབའ་ཞིག་སྣང་བསྡད་ཡ་དེ་རེད། རང་སྣང་ཟེར་ཡ་དེ། གཞན་སྣང་གི་ནི་ལོངས་སྐུ་དང་སྤྲུལ་སྐུ་ཟེར་ཡག་གི་གཞན་སྣང་དེ་གདུལ་བྱ་གཞན་གཅིག་ཙམ་འདུས་ཡ་མ་རེད་དྲན། གདུལ་བྱ་གཞན་ལ་སྣང་ཡ་རྒྱུ་གི་ནི་གཞན་སྣང་དང་རང་སྣང་ཟེར་ཡ་རེད་མ་གཏོགས་པའི་གི་གདུལ་བྱ་གི་ཙམ་འདུས་པ་མ་རེད་དྲན། ངས་བསམ་ན་དེ་སངས་རྒྱས་ཁོ་རང་རང་རེད། ལོངས་སྐུ་ཡིན་ན་སངས་རྒྱས་རང་རེད། ཁོ་རང་རང་གིས་བསྡུས་པ་རེད། སྤྲུལ་སྐུ་ཡིན་ན་སྤྲུལ་སྐུ་རང་གིས་བསྡུས་པ་རེད་མ་གཏོགས་གདུལ་བྱ་གི་ཙམ་འདུས་པ་མ་རེད་དྲན། ཡིན་ན་ཡང་དེ་འདྲ་བའི་གི་ལོངས་སྐུ་དང་སྤྲུལ་སྐུ་གཉིས་པོ་དེ་ལོངས་སྐུ་དེ་ནི་ས་10་པ་ལ་སྣང་བསྡད་ཡ་འདྲ་བོ་དང་། སྤྲུལ་སྐུ་དེ་མ་དག་པའི་གང་ཟག་གི་ལ་སྣང་བསྡད་ཡ་འོ་ད་དེ་འདྲ་ཅིག་རེད། གདུལ་བྱ་གཞན་སྣང་ཟེར་གཞན་ལ་སྣང་ཐུབ་ཡ་དང་གཞན་སྣང་། ལགས་སོ། འདི་བཀའ་བཀྱོན་ཕྱོགས་བྱས་པ་ཡིན་ན་ཕལ་ཆེར་ད་མཁས་པ་ཚང་མ་གཅིག་གྱུར་འདྲ་བོ་རེད་འདུག་ཐལ་འགྱུར་ལུགས་བྱས་པ་ཡིན་ན་ཐ་སྙད་གསུམ་དུ་ཡང་སྐུ་བཞི་དང་རང་རིག་ཁས་ལེན་གྱི་མེད་གསུང་གི་རེད། དེ་སྒྲུབ་བྱེད་གཙོ་བོ་འདྲ་བོ་དེ་ག་རེ་བཀོད་དགོས་ལབ་དུས་སྤྱིར་བཏང་ཁོ་དོན་བྱེད་རིགས་པ་གི་དཔྱད་ཡོད་སྐབས་སུ་ལ་ཀུན་རྫོབ་ཀྱི་ཆོས་ཐམས་ཅད་བཀག་པ་དེ་ཁྱད་པར་ཡོད་མ་རེད། ཡིན་ན་ཡང་ཀུན་གཞི་དང་རང་རིག་ལ་དམིགས་བསལ་གྱིས་དབུ་མ་འཇུག་པ་གསལ་འགྲེལ་ནང་ལོགས་ལ་དགག་པ་བརྒྱབ་ཡོང་གི་འདུག་ཨ། དེ་ཡིན་ཙང་ཁོ་ཐ་སྙད་དུ་མི་བཞེད་པ་དེ་གསལ་པོ་ཧ་གོ་ཐུབ་ཀྱི་རེད་མ་གཏོགས། སྤྱིར་བཏང་ཁོ་ཀུན་གཞི་དང་རང་རིག་ག་རེ་ཟེར་ན་ཀ་བ་བུམ་པ་བཀག་པ་ནང་བཞིན་བཀག་པ་ཡིན་ན་དམིགས་བསལ་བཀག་གི་ཡོད་མ་རེད། ཀུན་གཞི་དང་རང་རིག་དམིགས་སུ་བཀར་ནས་བཀག་པའི་རྒྱུ་མཚན་དེ་ཐལ་འགྱུར་བ་གི་ཐ་སྙད་གསུམ་དུ་ཁས་ལེན་གྱི་མེད་པ་དེ་ཧ་གོ་ཐུབ་ཀྱི་འདུག་ཟེར་ནས་ཀུན་གཞི། ད་ཀུན་གཞི་དེ་མེད་ན་སྐྱོན་ག་རེ་ཡོད་རེད་ཟེར་རྒྱུ་རེད་བ། ཀུན་གཞི་དེ་མེད་ན་སྐྱོན་ག་རེ་ཡོད་རེད་ཟེར་ཡོང་དུས། ཨ་ནི། འཆི་བ་དང་སྙོམས་འཇུག་གི་ལ་སོགས་པའི་གནས་སྐབས་ནི་རྩ་ནས་ལོག་མ་རེད་ལོ། ད་གལ་སྲིད་ཀུན་གཞི་ཟེར་དེ་མེད་ན། ག་རེ་ཟེར་ན། ཤེས་པ་ཐམས་ཅད་དེ་དཔེར་ན་རྣམ་ཤེས་ཚང་མ་ཐམས་ཅད་དེ་ཡིད་ཤེས་ལ་ཐིམ། ཡིད་ཤེས་ཚང་མ་ཐམས་ཅད་དེ་ཨ་ནི་ཀུན་གཞི་ལ་ཐིམ་འགྲོ་དུས་སྐབས་སུ་ལ་ད་དེའི་སྐབས་སུ་ཀུན་གཞི་ཟེར་བ་རྩ་ནས་མེད་སོང་བ་ཡིན་ན། ཀུན་གཞི་ཟེར་བ་རྩ་ནས་མེད་སོང་བ་ཡིན་ན་ཤེས་པ་རྒྱུན་ཆད་འགྲོ་གི་འདུག་ཟེར། དཔེར་ན་གཉིད་མཐུག་པོ་ཁུག་པའི་སྐོར་ནས་བསམ་བློ་བཏང་ན། གཅིག་དེ་རེད། འཆི་བ་དང་སྙོམས་འཇུག་ལ་སོགས་པའི་གནས་སྐབས་ནི་མི་རུང་བའི་ཕྱིར་ཟེར་ཡ་གི་སྤྱིར་བཏང་གི་སློབ་དཔོན་ཐོགས་མེད་ཀྱི་ས་སྡེ་ལྔ་དེ་ཚོ་ནང་ལོགས་ལ། ཨ་ནི་ཀུན་གཞི་སྒྲུབ་བྱེད་ཀྱི་རིགས་པ་བརྒྱད་ཀྱི་ནང་ནས་གཅིག་གལ་ཆེ་ཤོས་གཅིག་དེ། འཆི་བ་དང་སྙོམས་འཇུག་ལ་སོགས་པའི་གནས་སྐབས་ནི་མི་རུང་བའི་ཕྱིར་ཟེར་ཡ་དེ། འོ་གཅིག་དེ་རེད། དེ་ག་ནང་བཞིན་གྱི་ཨ་ནི་རང་རིག་དེ་རེད། གལ་སྲིད་རང་རིག་ཟེར་བ་གཅིག་རྩ་ནས་མེད་སོང་བ་ཡིན་ན། རང་རིག་ཟེར་བ་རྩ་ནས་མེད་སོང་བ་ཡིན་ན་རང་བློ་རང་དུ་ལྐོག་ཏུ་མ་གྱུར་པ་ཟེར་ཡ་གཅིག་དཔེར་ན་སོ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 ་གི་ཨ་ནི་བདེ་བ་དང་སྡུག་བསྔལ་མྱོང་བསྡད་ཡ་དེ་ག་རེ་ཧ་གོ་གི་ཡོད་རེད་ཟེར་ན་རང་རིག་གིས་མྱོང་གི་ཐོག་ཅིག་ཨ་ནི་ཧ་གོ་བསྡད་རེད་མ། དེ་གལ་སྲིད་རང་རིག་ཟེར་བ་རྩ་ནས་མེད་སོང་ན་རང་བདེ་བ་དང་རང་བདེ་བ་འབྱུང་གི་ཡོད་པ་དེ་ཧ་གོ་གི་མ་རེད། གཅིག་དེ་རེད། གཅིག་དེ་ག་རེ་རེད་ཟེར་ཡོང་དུས་སྐབས་སུ་ལ་གལ་ཏེ་ཟེར། རང་རིག་དང་ཀུན་གཞི་ལ་སོགས་པ་དེ་ཐ་སྙད་དུ་ཡོད་པ་ཡིན་ན་ཡང་། ཐ་སྙད་དུ་ཡོད་པ་ལ་གལ་སྲིད་མེད་ན་རེད་ད། མེད་ན་དེ་ཁོ་ཐ་སྙད་ཚད་མ་ལ་ག་རེ་ཟེར་ན་བཞག་པ་ལ་ཐ་སྙད་ཚད་མའི་གནོད་པ་ཡོད་དགོས་ཀྱི་འདུག་དཔེར་ན་སྒྲ་རྟག་པ་ཡིན། སྒྲ་རྟག་པ་ནང་བཞིན་གྱི་སྐྱོན་གྱི་དགོས་ཀྱི་འདུག་བྱས་ཙང་ཀུན་གཞི་དང་རང་རིག་ལ་སོགས་པ་བཞག་པ་ལ་སྒྲ་རྟག་པ་ནང་བཞིན་གྱི་ཨ་ནི་ཁོ་གནོད་པ་ཅིག་དགོས་ཀྱི་རེད་དེ། དེ་ཕྱིར་ཀུན་གཞི་དང་རང་རིག་བཞག་པ་ལ་གནོད་པ་མི་འདུག་ཐ་སྙད་ཚད་མའི་གནོད་པ་མི་འདུག་གལ་ཏེ་ཐ་སྙད་དུ་མེད་ན་ཐ་སྙད་ཚད་མའི་གནོད་པ་ཡོད་དགོས་པ་གང་ཞིག་ལ་ཐ་སྙད་ཚད་མའི་གནོད་པ་མི་འདུག